2022ལོ་ཡི་སྤྱི་ཟླ་2པའི་ནང་ཨུ་རུ་སུ་ཡིས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པ་ནས་བཟུང་ཡུ་རོབ་མནའ་འབྲེལ་དང་ནུབ་ཆིངས་སྒྲིག་འཛུགས་ཀྱི་ཚོགས་འཐུས་རྒྱལ་ཁབ་འགའ་ཤས་དང་ཨུ་རུ་སུ་ཡི་བར་ལ་ཚོང་དོན་གྱི་འབྲེལ་འདྲིས་ཇེ་མང་དུ་ཕྱིན་འདུག། See increases of trade. ང་ཚོ་ཡིས་ཨུ་རུ་སུ་དང་རྒྱལ་ཁབ་འདྲ་མིན་མང་པོ་ཞིག་དང་ཚོང་གི་འབྲེལ་ལམ་དེ་ཇེ་མང་དུ་ཕྱིན་ཡོད་པ་མཐོང་ཐུབ་ཀྱི་འདུག། དཔེར་ན་རྒྱ་གར་དང་གྷི་རི་སི་རྒྱལ་ཁབ་ཀྱིས་ཨུ་རུ་སུ་ཡི་རྡོ་སྣུམ་དེ་ཁྲོམ་རའི་གོང་ཚད་ལས་ཧ་ལས་པ་དམའ་པོ་ཡི་ཐོག་ནས་ནང་འདྲེན་བྱས་འདུག། དེ་ནི་ཚོང་དོན་གྱི་འབྲེལ་ལམ་ཇེ་མང་དུ་འགྲོ་རྒྱུ་ཡི་རྒྱུ་རྐྱེན་གཅིག་ཡིན་སྲིད་པ་རེད། གཞན་ཡང་ཏུར་ཀི་རྒྱལ་ཁབ་ཀྱི་བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱིས་ཨུ་རུ་སུ་ལ་ཉེས་ཆད་བཅད་ནས་ཨུ་རུ་སུ་ཡི་ཁྲོམ་ར་ལ་སྟོང་ཆ་བཟོས་ཡོད་པ་དེ་བེད་སྤྱོད་ཀྱིས་ཨུ་རུ་སུ་ལ་གློག་དང་རྫས་འགྱུར་གྱི་ཐོན་རྫས་རིགས་མང་པོ་ཕྱིར་གཏོང་བྱས་འདུག། ཉམས་ཞིབ་པ་ནེལ་སི་གྷི་རེམ་ཧན་ལགས་ཀྱིས་དབྱེ་ཞིབ་གནང་བ་ལྟར་ན། འདས་པའི་ལོ་5ཡི་ནང་ཚུད་དུ། རྒྱ་ནག་དང་ཨུ་རུ་སུ་རྒྱལ་ཁབ་གཉིས་ཀྱི་ཚོང་གི་བསྡོམས་འབོར་དེ་ལོ་རེ་ལ་ཆ་སྙོམས་བརྒྱ་ཆ་23ཇེ་མཐོ་ལ་ཕྱིན་ཡོད་པ་དང་། ལྷག་པར་དུ་ཨུ་རུ་སུ་ཡིས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པ་ནས་བཟུང་བརྒྱ་ཆ་27མཐོ་རུ་ཕྱིན་འདུག། དེའི་ནང་2020ལོ་ཡི་ནད་ཡམས་སྐབས་ཀྱི་ཤུགས་རྐྱེན་དེ་རྩིས་ཁོངས་སུ་ཚུད་མེད་པ་རེད། ཡིན་ནའང་ཨུ་རུ་སུའི་དམག་ལངས་ནས་ད་བར་པེ་ཅིན་གྱིས་ད་དུང་ཚོང་སྐོར་ལ་ཚོད་འཛིན་བྱས་ཡོད་པ་རེད་འདུག། So China རྒྱ་ནག་གིས་ཨུ་རུ་སུ་དང་འབྲེལ་འདྲིས་བྱས་ན་སྤྱིའི་ཆ་ནས་ཚོང་གི་བསྡོམས་འབོར་དེ་ཡང་ཡར་སྤར་དགོས་ཀྱི་རེད། ཡིན་ནའང་དེ་འདྲ་བྱས་ན་རྒྱ་ནག་གིས་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་ཕོག་ཐུག་བཏང་གི་རེད། བྱས་ཙང་རྒྱ་ནག་གིས་ནུབ་ཕྱོགས་ཀྱི་ཁྲོམ་ར་དང་འབྲེལ་བ་ཆེ་འགྲོ་རྒྱུ་ལ་བློ་འཚབ་ཡོང་གི་ཡོད་པ་རེད། Western market. 2021ལོ་ནས་བཟུང་སྟེ་རྒྱ་གར་དང་ཨུ་རུ་སུ་ཡི་ཚོང་དོན་དེ་བརྒྱ་ཆ་250ལ་ཡར་འཕར་འདུག། རྒྱ་དཀར་ནག་གཉིས་ཀྱིས་སྤྱི་ཟླ་5པའི་ནང་ཨུ་རུ་སུ་ཡི་རྡོ་སྣུམ་ནང་འདྲེན་བྱས་པའི་ཚད་མཐོ་ཤོས་སུ་སླེབས་འདུག། དེ་ནི་བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱིས་སྤྱི་ཟླ་12པའི་ནང་རྡོ་སྣུམ་གྱི་རིན་གོང་ལ་ཚོད་འཛིན་བྱས་པའི་རྗེས་ལ་རིན་གོང་གི་འཕར་ཆག་དེ་བེད་སྤྱོད་བཏང་ཡོད་པ་རེད། ནུབ་རྒྱ་མཚོ་ཆེན་མོ་ལྷན་ཚོགས་ཀྱིས་བརྗོད་དོན་ལ། ནུབ་ཆིངས་སྒྲིག་འཛུགས་ཀྱི་ཚོགས་ཞུགས་རྒྱལ་ཁབ་ཏུར་ཀི་ཡིས་ཨུ་རུ་སུ་ལ་དཔལ་འབྱོར་གྱི་ཐད་ནས་དམིགས་བསལ་ནུས་པ་ཆེན་པོ་བཏོན་འདུག། ཏུར་ཀི་ཡིས་ཨུ་རུ་སུ་ལ་གློག་རྒྱུན་གྱི་སྒྲིག་ཆས་དང་གློག་ལམ་སྙིང་བསྡུས་ལ་སོགས་པའི་རྒྱུ་ཆ་ཕྱིར་གཏོང་བྱས་ནས། ཚོང་གི་བསྡོམས་འབོར་དེ་ཡང་བརྒྱ་ཆ་93ལ་ཡར་སྤར་བཅུག་འདུག། And a lot of this again is the ཚོང་ཟོག་མང་ཆེ་བ་ནི་རྒྱལ་ཁབ་གཞན་ཚོ་ཡིས་ཏུར་ཀིའི་ནང་ལ་བཏང་རྗེས། དེ་ནས་ཏུར་ཀི་ཡི་ཚོང་ཟོག་དེ་དག་ཡོད་ཚད་ཨུ་རུ་སུ་ལ་ཕྱིར་གཏོང་བྱེད་ཀྱི་ཡོད་རེད། དེ་ལ་བརྟེན་ནས་ཏུར་ཀི་ནི་རྒྱལ་སྤྱི་ཡི་ཉེས་ཆད་ལ་གཡོལ་ཐབས་བྱེད་ས་ཡི་ལྟེ་བ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡང་ཡུ་རོབ་མནའ་འབྲེལ་གྱི་དཔོན་རིགས་ཤིག་གིས་རོའི་ཊར་སི་གསར་ཁང་ལ་བརྗོད་དོན་ལྟར་ན། ཏུར་ཀི་ཡིས་སྤྱི་ཟླ་3པའི་ནང་ཁོ་ཚོ་ཡིས་ཨུ་རུ་སུ་ལ་རྒྱལ་ཁབ་གཞན་ནས་ཡོང་བའི་ཚོང་ཟོག་དེ་དག་ཨུ་རུ་སུ་ལ་ཕྱིར་གཏོང་བྱ་རྒྱུ་མིན་ཞེས་ཡུ་རོབ་མནའ་འབྲེལ་ལ་ཁས་ལེན་བྱས་ཡོད་པ་དང་། ཡང་ཨན་ཁ་ར་ཕྱོགས་ནས་ཁོ་ཚོ་ཡིས་ཨུ་རུ་སུ་ལ་དམག་དོན་སྐོར་ལ་བཀོལ་སྤྱོད་བྱེད་སྲིད་པའི་ཚོང་ཟོག་ཕྱིར་གཏོང་བྱས་མེད་ཅེས་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།